སྤྱི་ཟླ་5་པའི་ཚེས་12་དེ་ནི་འཛམ་གླིང་ནང་རྒྱལ་སྤྱིའི་སྨན་ཞབས་ཉིན་མོར་སྲུང་བརྩི་ཞུ་གི་ཡོད་ན་ཡང་། རྒྱ་གར་ནང་ཏོག་དབྱིབས་ནད་དུག་རིམ་པ་གཉིས་པའི་ཛ་དྲག་གི་གནས་སྟངས་དེ་མུར་གནས་བཞིན་ཡོད་པར་བརྟེན། སྨན་ཞབས་པ་རྣམ་པ་ཚོས་ཉིན་མཚན་དུས་དྲུག་ཏུ་ནད་པའི་ཚེ་སྲོག་སྐྱོབ་རྒྱུར་འབད་བརྩོན་བྱེད་བཞིན་ཡོད་པའི་དུས་སྐབས་ཤིག་རེད། རྒྱ་གར་རྒྱལ་ས་ལྡི་ལིའི་ནང་ཏོག་དབྱིབས་ནད་དུག་ཕོག་པའི་ནད་པ་ཚོར་སྨན་ཁང་ནང་སྲོག་རླུང་དང་ཉལ་ཁྲི་མ་འདང་བའི་ཛ་དྲག་ཆེ་བའི་དུས་སྐབས་དེར། བོད་པའི་སྨན་ཞབས་པ་མི་ཉུང་བ་ཞིག་ཀྱང་རྒྱ་གར་གྱི་སྨན་ཁང་འདྲ་མིན་ནང་མདུན་སྐྱོད་པའི་ཕྱག་ལས་གནང་བཞིན་ཡོད་པ་སོང་ཙང་། འདི་ག་གསར་འགོད་པས་དྲ་ལམ་བརྒྱུད་ནས་ཁོང་རྣམ་པའི་གནས་སྟངས་རྒྱུས་ལོན་བྱེད་སྐབས། བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་ཉེ་འགྲམ་དུ་ཡོད་པའི་སནྟ་པར་མ་ནེནཊ་ཞེས་པའི་སྨན་ཁང་གི་སྨན་ཞབས་པ་ཡོན་ཏན་མགོན་པོ་ལགས་ཀྱིས། ཁོང་རང་ཉིད་ད་ལྟ་ཕྱག་ལས་གནང་སའི་སྨན་ཁང་གི་མྱུར་སྐྱོབ་ཁང་ནང་སྔར་བྱུང་མྱོང་མེད་པའི་ནད་པ་མང་པོ་ཞིག་ནད་དུག་གི་རྐྱེན་པས་འདས་གྲོངས་སུ་གྱུར་བའི་ཛ་དྲག་གི་གནས་སྟངས་ཁག་ངོ་སྤྲོད་གནང་བ་དང་འབྲེལ། ད་ནང་ལ་སླེབས་དུས་ཙི་གྱོ་ར་ལ་བསམ་བློ་བཏང་བ་རེད་ད། མི་དེ་འདྲའི་གཞོན་གཞོན་དེ་འདྲའི་གྲོངས་སོང་ད་མིག་མདུན་ལ་ར་ལ། ཨ་ནི་ཨོག་སི་ཇན་ཡོད་ནའི་ད་མི་ལ་དབུགས་ལ་དེ་ག་ཚོད་གལ་ཆེན་པོ་ཡོད་ནའི་དེ་ག་སྤྲད་མ་ཐུབ་དེ། ད་ཁ་ལོ་བསམ་པ་ཞེ་པོ་སྐྱོ་སོང་ར་ལ། ད་ཡིན་ནའི་ད་བྱས་མི་འདུག་ལ། ནེག་སི་ཌེ་དེ་ལ་ཡང་རང་ཅག་ལངས་ལས་ཀ་འདུག་ར། ད་དེ་དྲན་པ་བརྗེད་པའི་བཟོ་འདྲ་བྱས་ནས་ད་ཁ་ལོ་སེམས་ལ་ཤར་ནས་ད་ཡ་མེད་བཏང་བཞག་ཡོད་ལ། དེ་དང་ཕྱོགས་མཚུངས་སྨན་ཁང་དེའི་ནང་སྨན་ཞབས་པའི་ཕྱག་ལས་གནང་མཁན་པད་མ་དབྱངས་ཅན་ལགས་ཀྱིས་ནད་རླབས་གཉིས་པའི་སྐབས་ཁོང་གི་སྨན་ཁང་ནང་ཕྲུ་གུ་ཁ་ཤས་ལ་སྲོག་རླུང་མ་འདང་བའི་དཀའ་ངལ་འཕྲད་དུས། ཕ་མ་ཚོས་ངུ་འབོད་བྱས་ནས་ང་ཚོར་རོགས་རམ་བྱེད་རོགས་ཟེར་ན་ཡང་། ང་ཚོས་ཁོང་ཚོའི་ཚེ་སྲོག་སྐྱོབ་མ་ཐུབ་པ་དེར་རང་ཉིད་སེམས་སྡུག་ཆེན་པོ་བྱུང་བའི་ཚོར་སྣང་སོང་བ་དང་འབྲེལ། ད་ལས་ཀ་བྱེད་དུས་ཙམ་པ་སེམས་ནང་དངངས་སྐྲག་ད་སྐྱིད་དོ། ག་ཅི་ལབ་ན་སོ་སོ་སྨན་ཁང་ལས་ཀ་བྱེད་ར། འོ་དེ་སོ་སོ་དེ་གང་པཱ་ལགས་སྙིང་ན་ཚ་ཡོད་དུས་ཙམ་པ་ཨ་ནི། ད་ལས་ཀ་དེ་གཡུག་ན་འགྲོ་བསམ་གྱི་འདུག་ཨ་ནི། ད་ཡང་ཡིན་ནའི། འོ་ལས་ཀ་གཡུག་ན་ཡང་། ད་ད་ལྟ་ང་ཚོ་བེད་སྤྱོད་འགྲོ་ཆེ་ཤོས་འགྲོ་ར་ད། སྨན་ཁང་ལ་ཨ་ནི་འོ་འདི་པཱ་ལགས་མཉམ་དུ་ཐག་རིང་བསྡད་ཐུབ་པ་ཞིག་ཡོད། ག་ཅི་ན་ཨ་ནི་ཡང་པཱ་ལགས་ན་ཚ་ན་ན་ཡང་དཀའ་ངལ་འཕྲད་ར་འོ་འདི། གཞན་ཡང་ལྡི་ལིའི་ནང་ཡོད་པའི་BLK་སྨན་ཁང་གི་སྨན་ཞབས་པ་སྤེན་པ་མཚམས་གཅོད་ལགས་ཀྱིས་ད་ལྟ་ནད་ཀྱིས་མནར་བཞིན་པའི་ནད་པ་ཚོར་ང་ཚོ་དགོས་མཁོ་ཆེན་པོ་ཡོད་པའི་དུས་སྐབས་ཤིག་ཡིན་པ་དང་། རང་ཉིད་སྒེར་ལ་ཡང་གཞན་ཕན་སྒྲུབ་པའི་གོ་སྐབས་བཟང་པོ་ཞིག་བྱུང་སོང་བསམ་པའི་ཐོག་ནས་ཞོགས་ལྟར་སྨན་ཁང་ལ་འགྲོ་གི་ཡོད་གསུངས་གནང་གི་འདུག། ང་ཚོ་ལ་ཡིན་ནའི་ད་སོ་སོའི་ཕ་མ་སྤུན་མཆེད་ཡིན་ནའི་རེད། ཚང་མས་ལབ་ཀྱི་ཡོད་རེད། ད་ད་ལྟའི་ལས་ཀ་དེ་གཡུག་བཞག་ན་ཏིས་ཅིག་ནང་ལ་བསྡད་ཡིན་མིན་པས་ལབ་ནི་རེད། འདི་འདྲའི་སྐད་ཆ་རེ་འདྲ་ཡོང་གི་འདུག་ར། ད་ཡིན་ནའི་ང་རང་ག་དུས་ནས་འདི་ལབ་ཡོད། དམག་མི་དམག་ཅིག་རྒྱག་འགྲོ་ཡོད་དུས་ཙམ་པ་ལ་དམག་མི་དེ་ནང་ལ་བསྡད་ལབ་ན་ད་འགྲིག་མ་རེད་ར། ཨ་ནི་འོ་དེ་འདྲ་རུ་ང་རང་དེ་འདྲ་རུ་ཅིག་བསམ་བློ་བཏང་ནས་ད་ང་རང་ཚོ་ངོས་ནས་ག་ཚོད་བྱེད་ཐུབ་ཐུབ་ཅིག་བྱེད་ཡིན་ན། ཨ་ནི་ཡ་ད་དངོས་གནས་གཞན་དོན་སྐྱོང་ནས་ནང་ལ་འཛུལ་བསྡད་པ་ལས་ད་ཨ་ནི་ཡ་ཅིག་ག་ལོར་ད་ལས་ཀ་ཅིག་བྱེད་འགྲོ་ན་མི་ཕ་ཆོས་དེ་ལ་ཕན་འགྲོ་ན་འདི་ཡག་གི་རེད་བསམ་ནས་བྱེད་པ་འགྲོ་གི་ར། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་བོད་ཀྱི་བརྙན་འཕྲིན་བརྒྱུད་རྒྱལ་སྤྱིའི་སྨན་ཞབས་ཀྱི་ཉིན་མོ་དང་སྟབས་བསྟུན་ནས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྲོད་ཏོག་དབྱིབས་ནད་དུག་ལ་གདོང་ལེན་ཐུབ་པ་དེ་ནི་གཙོ་བོ་མདུན་སྐྱོད་དུ་ཕྱག་ལས་གནང་མཁན་ཚོའི་བློས་གཏོང་སྐུ་དྲིན་ལ་བརྟེན་ནས་ཡིན་སྟབས། ཁོང་རྣམས་ཀྱི་མཛད་རྗེས་ཡི་རངས་ཞུ་བ་དང་ཆབས་ཅིག་མུ་མཐུད་ནུས་པ་གང་ཐོན་ཡོང་བའི་འབོད་སྐུལ་ཞུ་བ་དང་འབྲེལ། སྨན་ཞབས་པ་ཚོར་ཐུགས་རྗེ་ལེགས་འབུལ་གྱི་ཧིན་སྒོར་5000་རེ་འབུལ་རྒྱུ་ཡིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།